ཨོ་ཁེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཁ་སང་སྔོན་མ་ནས་ད་ལྟ་ཟླ་བ་ལྷ་མོ་བ་ཅིག་ད་ལྟ་ཆེ་ནལ་ཅིག་ཡོད་རེད་བ། འདི་ད་ལྟ་ངེད་ཀྱི་ད་ཕལ་ཆེར་ཨོལ་མོ་སི་ཆ་ཚང་ཅིག་ཚར་བ་འདྲ་བོ་རེད་དེ། ཡིན་ནའི་ལས་བེང་ཌི་ཊེལ་སི་བརྒྱངས་ཚར་རེད། ཨ་ནི་མོ་རང་གི་ཨའི་ཌེན་ཊི་ཊི་ཝེ་རི་ཕི་ཀེ་ཤན་ཅིག་བྱེད་ཚར་རེད། ཨེ་ཌེ་རེ་སི་ཝེ་རི་ཕི་ཀེ་ཤན། ད་ལ་སི་ཊེག་སི་རྒྱག་ཡས་འབྱོར། འདི་ཊེག་སི་འདི་མ་བརྒྱངས་གོང་ལ་ཨ་ནི་ད་ལྟ་མོས་གི་ཅིག་ད་ལྟ་འདི་ནང་འཛུལ་དུས་སྐབས་སུ་ལ་ཝེ་རི་ཕི་ཀེ་ཤན་བྱེད་དགོས། ད་འདི་མོ་ཁྱོན་བྱེད་ཐུབ་མི་འདུག་བ། དེ་སོང་ཙང་ང་མོ་ལ་ད་ལྟ་འབྲེལ་བ་བྱེད་ཀྱི་ཐབས་ཤེས་བྱེད་དུ་ཡོད་རེད་བ། སོང་ཙང་ངས་རྣམ་པ་ཚོ་སྟོན་དགོས་རེད་བ། ཨ་ནི་ཊེག་སི་མ་བརྒྱངས་བར་དུ་ཁྱོད་རང་གིས་ད་ལྟ་པེ་མེན་ཊི་ཐེ་རེ་ཤོ་ལྡ་ཌོ་ལར་100་བརྒལ་བ་ཡིན་ན་ཡང་མ་རི་ལིས་བྱེད་ཐུབ་ཀྱི་མ་རེད་རོ། ངས་འོ་འདི་ལབ་དགོས་བསམ་སོང་། ཨ་ནི་འདི་ག་འདྲའི་འདྲ་བོ་ཞིག་མཐོང་གི་རེད་ལབ་ན། དེ་སྲིད་དུ་རྣམ་པ་ཚོ་འདི་འདུག་བ། འདི་བྲིས་འདུག་བ། དེ། To make sure your payments include in next payment cycle, please provide your tax information. དེ་ལ་ཨབ་ཌེ་ཊི་བྱེད་རོ། ཨ་ནི་དཔེར་ན་མོ་རང་ག་ཅིག་འདྲ་བོ་ཆ་བཞག་པ་ཡིན་ན་དེ་ལོངས་ཚར། ཌོ་ལར་103་ལོངས་ཚར། ཐེ་རེ་ཤོ་ལོངས་ཚར་འདུག་ཨ་ནི་མོ་གི་ད་ལྟ་བེང་ཌི་ཊེལ་སི་དེ་ཁ་སང་ང་ཚོ་ཆ་ཚང་ཅིག་བརྒྱབ་ཚར་ཡིན་རོ། ཨ་ནི་ད་འདི་རེད། ད་མོ་དེ་ལ་ཁར་དེ་ཡོད་རེད། ད་ང་ཚོ་དེ་ལ་ད་ལྟ་ཨབ་ཌེ་ཊི་བྱས་པ་ཡིན་ན་འདི་ནང་ལོགས་ལ་མོ་རང་ག་ཅིག་ད་ལྟ་ཝེ་རི་ཕའི་བྱེད། ད་དེ་Submit tax as soon as possible བྲིས་འདུག་ད་ལྟ་མོ་གི་ཊེག་སི་ཁེ་གུ་ཅིག་མེད། ད་Add tax info ལས་དེ་Start form ཕོམ་རྒྱག་དགོས། ད་དེ་བྱེད་ལ་ཡ་ཝེ་རི་ཕའི་བྱེད་དགོས་རེད། ད་མོ་འོ་དེ་བྱེད་ཐུབ་མི་འདུག་ད་དེ་ལ་པ་སི་ཝར་ཌི་ཅིག་རྒྱག་རོགས། ཧ་ལོ། ཧ་ལོ། ད་ལམ་ཡིན་ཅིག་དེ་འདྲས། ཨོ་བདེ་བོ་ཡིན་པས། ཨོ་ཡིན་ལ། ཏ་རིག་ག་རེ། ད་ཆ་འདི་ལ་26་དང་26་བྲིས་ཤག་ར། དེ་རིང་ཏ་རིག་26་རེད། 27་རེད། 26་ར། མ་རེད། འདི་ཁྱོད་རང་ཅིག་ད་ལྟ་ཁ་སང་ཊེག་སི་རྒྱག་རྒྱུ་ལྷག་བསྡད་ཡོད་རེད། ཟླ་བ་ལྷ་མོ། དེ་ནི། ལགས་ལགས། ཊེག་སི་ག་འདྲ་རྒྱག་དགོས་ར། ཨ་ནི་ཤེས་ཀྱི་མེད་ལོ། རྒྱག་མ་རེད། འདི་རྒྱག་ཡ་ད་ངས་རྒྱག་གི་རེད་བ། ང་ད་ལྟ་འདི་ནང་འཛུལ་གི་རེད་བ། ཁྱོད་འདི་ཝེ་རི་ཕའི་བྱེད་དགོས་ལོ། ཁྱོད་ཕོན་ནང་ལོགས་མེ་སེ་ཇི་ཅིག་སླེབས་ཀྱི་རེད། འདི་ད་ལྟ་ཁྱོད་ག་པར་ཡོད་ད་ལྟ། ཨ་ལེ། ཁྱོད་ད་ལྟ་ཕོན་འགྲམ་ལ་བསྡད་ཨ་ལོ། ངས་ནང་ལོགས་འཛུལ་དགོས་རོགས། ཨ་ནི་ཝེ་རི་ཕའི་བྱེད་ཨ་ལོ། མེ་སེ་ཇི་ཅིག་སླེབས་ཀྱི་རེད། ཡེ་སི་ལ་མནན་མ་ལོ། ཡེ་སི་ལ་ནི། ཡེ་སི་ལ་མནན་དགོས་ར། ཨོ། ཨོ། ཨ་ནི་དེ་འདི་གཅིག་པོ་མ་གཏོགས་དེ་ནི་ཚར་རེད་ལོ། ཨོ། ཁ་སང་ནས་འདི་བྱས་རག་མ་སོང་། ངས་ཁྱོད་ལ་ཕོན་བཏང་ཡིན། འབྲེལ་བ་བྱས་ཡིན་ད། དེ་ནི། ཨོ་ཁེ། ད་འདི་ཁ་སང་ངས་བཏོན་སོང་ཨ། ད་ལྟ་འདི་ལ་འདི། Make sure payment, next payment cycle provide tax information འདི་ཡིན་གཅིག་མིན་གཅིག་རྒྱག་དགོས་རེད་བ། འདི་ཊེག་སི་རྒྱག་ཡ་ལ་མོ་གཅིག་ཝེ་རི་ཕའི་བྱེད་དགོས་རེད་རོ། ཨ་ནི་ད་ལྟ་མོ་རང་གི་ཚུར་ཕོན་སླེབས་སོང་། ད་མོ་དེ་ལ་ཌོ་ལར་103་བརྒལ་ཚར་རེད་བ། ཡིན་ནའི་ད་འདི་མ་རྒྱག་པ་ཡིན་ན་ཡོང་ཡ་ཁོ་རང་ཡོད་མ་རེད། འདི་བྱས། Start form ལ་འདི་མནན་དགོས་རེད། འདི་མནན་ཚར་རྗེས་ལ་དེ་ནི་ཝེ་རི་ཕའི་བྱེད་དགོས་རེད། ད་མོ་གི་ཕར་ཕྱོགས་ཕོན་ནས་ཡ། འདི་ད་ལྟ་ལྟ་དགོས་རེད། ཨོ་ཁེ། ད་ཐེབས་ཆག་ཅིག་ཝེ་རི་ཕའི་བྱེད་ཐུབ་སོང་། ད་འདུག་བྱས་ནས་མ། འདི་ནི་མ་རྒྱག་དགོས་རེད། འདི་རྒྱག་ཡ་དེ་དེ་འདྲའི་དཀའ་ལས་ཁག་པོ་དེ་འདྲ་གང་ཡང་ཡོད་མ་རེད། ལས་སླ་པོ་རེད་རོ། འདི་ཡུ་ཊུབ་ཁོ་རང་ནང་ལོགས་ལ་ད་ལྟ་རྒྱ་གར་དེ་འདྲའི་མང་པོ་ཡོད་རེད་རོ། དེ་ཚོ་གི་རྒྱག་སྟངས་དེ་ཚོ་བསླབ་ཀྱི་རེད་རོ། ངས་ཀྱི་རྣམ་པ་ཚོ་ལ་རོབ་ཞིག་སྟོན་དགོས་རོ། དང་པོ་འདི་ད་ཨིན་ཌི་བི་ཇུ་ཨལ་རོ། Next འགྲོ། Are you citizen of United States ལབ་ར། No བྱས། Next བྱས། ད་འོ་དུ་བྱེད་ཅིག་བྱས་ར་ད། This form is most commonly used by non-US individual will also be claim tax treaty benefit, and this form is mostly common used by non-US ethnicity individuals that earn income related to US trade and business and file the US income tax return. ང་ཚོ་གང་དེ་འབྲེལ་བ་ཡོད་བ་དེ་འབྲེལ་བ་ཡོད་མ་རེད་རོ། ད་འདི་འདུག་འགྲོ་ཚར་བའི་རྗེས་ལ་ཨ་ནི་དེ་ཞིག་ད་ལྟ་སྐོར་ར་རྒྱག་རེད། ཨ་ནི་སྐོར་ར་རྒྱག་ཚར་བའི་རྗེས་ལ་འདི་ནང་ལོགས་ལ་ད་ལྟ་ཨིན་ཕོར་མེ་ཤན་ཆ་ཚང་ཞིག་སླེབས་འགྲོ་གི་རེད། འདི་ནང་ལོགས་ལ་དོ། ཀན་ཊི་རི། ཀན་ཊི་རི་འདི་ང་ཚོ་ཨིན་ཌི་ཡ་རོ། ABCDFGHI། ཨིན་ཌི་ཡ་རྐྱང་རོ། འདི་ད་ལྟ་འབྲེལ་བ་ཡོད་མ་རེད། འདི་ཕོ་རིན་ཊིན་ལབ་ཞིག་འདུག་ཕོ་རིན་ཊིན་ནང་ལ་འདི་ཁྱོད་རང་གི་པེན་ཀཱཌ་རྐྱང་དགོས་རེད་ཡ། པེན་ཀཱཌ་མོ་གི་པེན་ཀཱཌ་རྐྱང་དགོས་རོ། ཨོ་ཁེ། པེན་ཀཱཌ་འདི་རྐྱང་ཚར་རྗེས་ལ་ཨ་ནི་ཁྱོད་རང་གི་ད་ལྟ་ཨེ་ཌེ་རེ་སི་ཡོད་རོ། ཨེ་ཌེ་རེ་སི་འདི་ཁ་སང་སྔོན་མ་བྲིས་ཚར་རོ། འདི་ནང་ལ་ཁོ་རང་ཨོ་ཊོ་མེ་ཊིག་ཆ་ཚང་ཅིག་ཤར་འགྲོ་གི་རེད་ཡ། པར་མ་ནེན་ཊི་ཨེ་ཌེ་རེ་སི་ཚང་མ་གཅིག་པ་ཡིན། པོ་སི་ཊལ་ཨེ་ཌེ་རེ་སི་དང་པར་མ་ནེན་ཊི་གཅིག་པ་ཡིན་ལབ་ནི་ཡ། འདི་བྲིས་རོ། ཨ་ནི་ནེག་སི་ཊི་བྱས་པ་ད། ཨ་ནི་ད་ལྟ་དེ་ལ་US tax ཡོད་ར། Yes, eligible reduce US tax 30% withholding ལབ་ད། Yes བྱེད་དགོས་རེད། ཨ་ནི་དེ་ལ་རེ་སི་ཌེན་ཊི་བྱེད་རོ། ཨིན་ཌི་ཡ་ལ་འདམ་ཡར་ད། འདི་བདམས་རང་། འདི་ལ་ཁོ་རང་ཚོ་ཀྲིག་ཀྲིག་བཞག་ཡོད་རེད་ཡོད། འདི་ཚོ་ཚང་མ་ད་འདི་འདུག་སེ་བྱས་འགྲོ་ཡ་རེད། དེ་གདམ་གི་གདམ་གི་15་བདམས་ཨེཌ་བྱེད། ཨ་ནི་འདི་ནེམ་འདི་ནེམ་0་བྱེད་ཨེཌ་བྱེད། འདི་ནེམ་འདུག་སེ་འགྲོ་གི་འགྲོ་གི་བྱེད། གདམ་གི་གདམ་གི་བྱེད། འདི་ཚང་མ་ཡ། ཨེཌ་ཊེགསི་ར་འདི་ཚང་མ་ར། འདི་རྒྱག་སྟངས་འདི་སྐོར་ར་རྒྱག་སྟངས་འདི་དེ་འདྲ་རེད་ར། འདི་ནི་མ་ནེག་སི་བྱེད། ཚང་མ་དམིགས་བསལ་ལས་ཀ་ཡོད་མ་རེད། འདི་ཚོ་རྒྱང་ར། འདི་ཁྱོད་རང་ད་ལྟ་ཨ་རིའི་ནང་ལོགས་ལ་ཁྱོད་རང་གི་ཨེག་ཊི་བི་ཊི་འདྲ་བོ་དང་དེ་འདྲ་ག་རེ་བྱེད་ཀྱི་ཡོད་ལབ་ན་ནོ་ར། ནེགསི་ནེམ་ར། ཨ་ནི་I have accept Go Paperless recommendation ར། ཨ་ནི་ནེགསི་བྱེད། I confirm བྱེད་ར། ནེགསི་ནེམ། འདི་ལ་འདི་བྱེད། ཨོ་ཁེ། འདི་ཀི་ལིག་བྱས་ཚར་བ་དང་འདི་ཡེར་བྱེད་དོ། ཡེར་འདི་2024་ལ་འདུག་སེ་ནི་བཟོས་ར། ཨ་ནི་འདི་ནི་མར་འགྲོ། Yes, I'm beneficial owner འདི་བྱས་ར། ཚར། ད་འདི་རྒྱང་ཚར་ར། ཨ་ནི་སབ་མིཊ་བྱས་གཅིག་པུ་རེད། ཨོ་ཁེ། འདི་གཅིག་ལྷག་ཞིག་འདི་ནེམ་ར། སབ་མིཊ་བྱས་གཅིག་པུ་རེད། འདི་སབ་མིཊ་བྱས་ཚར་བའི་རྗེས་ལ་ཨ་ནི་ཨེ་པུ་རུབ་ཆགས་ཡོད་མེད་ཞིག་དོ། འདི་མེལ་ནང་ལོགས་སླེབས་རེད། འདི་ལ་ཡི་སྟོན་གྱི་རེད། རྣམ་པ་ཚོ་སྟོན་དགོས་ར། ད་ལྟ་ཚ་བོ་ཚ་བོ། འདི་ཨེ་པུ་རུབ་ཆགས་ཚར་ད། དོ། མོ་ཅིག་ཨེ་པུ་རུབ་ཆགས་ཚར་རེད་རོ། ཨ་ནི་go to payment། པེ་མེནཊ་ནང་ཕྱིན་དེ་Your tax info units have been accepted ལ། ཨ་ནི་འདི་ཀི་ལོ་སི་བྱས་རོ། ད་དེ་མོ་ཌོ་ལར་130་དོ། འདི་མགྱོགས་པོ་སླེབས་ཀྱི་རེད། ད་ཐར་ཤོལ་བརྒལ་ཚར་ར། བེང་ཌི་ཊེལ་སི་བླུགས་ཚར་རེད། ཚང་མ་ཚར་ཚར་རེད་རོ། ཨ་ནི་ད་ད་ལྟ་འོ་ལ་འདུག་བྱས་ནས་གུཌ་ནིའུ་སི། ད་འདི་པེ་ཤག་འདི་མགྱོགས་པོ་སླེབས་ཀྱི་རེད་རོ། སྙིང་རྗེ་མོ་ལ་གཅིག་སླེབས་པ་ཡིན་ན་ཡང་། ཁ་སང་ནས་ང་ཚོ་འདི་ག་ལས་ཀ་བྱེད་བསྡད་ཡོད་ད་རོ། འདི་ཉི་མ་གཅིག་གཉིས་ལས་ཀ་མ་རེད། རྒྱུན་རིང་པོ་ཅིག་མར་འཐེན་དགོས་རོ། ཨ་ནི་མོ་རང་འདུག་བྱས་ནས་ར་བ་འདི་ཨ་ནི་ཅིག་གི་དགའ་སྤོབས་ཡོད་རོ། ད་ངས་ཕོན་བཏང་བ་ར་གུཌ་ནིའུ་སི་སྤྲད་མོ། ད་མགྱོགས་པོ་སླེབས་རེད་ལབ་ནི་རོ། ད་ལྟ་ལྡི་ལི་ལ་ཆར་པ་རྒྱག་བསྡད་འདུག་ལགས་སོ། སྙིང་རྗེ། ཨ་ཅེ་མོ་ད་ལྟ་ཁྲོམ་ས་སྟོན་མི་འདུག་རོ། ཕོན་གས་མ་རེད་ད། བི་ཟི་ཡོད་ད། ཧ་ལོ། ཟླ་ལྷ་མོ། ཧ་ལོ། ཨོ་ད་འགྲིག་སོང་ལོ། ཨོ་ཡ་ཨོ་ཡ་ཚེ་རིང་། ཨོ་ད་འདི་ཁྱོད་རང་འདི་ཉན་ད། ད་ཊེག་སི་དེ་ངས་རྒྱག་ཡ་ཚང་མ་རྒྱག་ཚར་ཡིན། ད་པེ་ཤག་དེ་དངུལ་ཁང་ནང་ལོགས་ལ་ག་དུས་འཛུལ་འདུག་ཨ་ནི་སྒུག་བསྡད་ལོ། ཨོ་ལགས་སོ་ལགས་སོ། བཀའ་དྲིན་ཆེ། ཨ་ནི་ཡིན་ད་ཡིན་ད། ཤ་ཉོས་ཁ་ལག་བཏང་ཡིན་ད་རྒྱལ་པོ་ལགས། ཨ་ང་ཟོས་ནི་མི་རེད་ངོ་ཚ་དཀོན་མཆོག་ག་སྙིང་རྗེ། འདི་སྒོ་མ་རེད། དེ་རིང་ཁ་ཁྲོམ་ས་སྒོ་ཕྱེ་མེད། ཁྲོམ་ས་ག་ནས་ཉིན་གང་ཚ་བ་རྒྱག་འདི་ག་ནས་ཁྲོམ་ས་ཆེ་བ་རང་ར་ཁྲོམ་ས་ཡོད་ཟེར་བྲོས། ཡ་ཡ་ཡ། ག་འདྲ་ང་དེ་འདྲ་མེད། མི་རྔན་པ་དེ་འདྲ་སྤྲད་མང་པོ་འདུག་ང་དེ་འདྲ་སྙིང་རྗེ། ཡ་ཡ། ཨ་ནི་ཟླ་ལྷ་མོ། ཨོ་ཡ། འདི་ཁྱོད་རང་གིས་ནམ་རྒྱུན་བི་ཌི་ཡོ་ཨོན་བྱེད་ཀྱི་ཡོད་ཨ། མོ་ནི་ཊའི་ཛི་ཨོན་བྱེད་ཀྱི་ཡོད་ཨ། འོ་འདི་ཁ་སང་ངས་ཏིས་ཅིག་བཟོ་བཅོས་རྒྱག་ཁྱོད་འདི་ལ་ཀིཌ་སི་ལབ་ནི་ཨོབ་ཤན་འདི་བདམས་ཡ་ཡོད་མ་རེད་ད་ལོ། ཨ་ལས་ག་གི་ནང་བླུགས་རོ། No kids ལབ་དེ་བླུགས་ར། No kids རེད། Yes kids། No kids ལབ་ཞིག་འདུག་ཨ། འོ་འདི་ཨོབ་ཤན་བདམས་དགོས་རེད། བི་ཌི་ཡོ་བླུགས་དགོས་རོ་ཨ་ལོ། No kids ལབ་དེ་བདམས་དགོས་ར། ཨོ་No kids ལབ་བདམས་དགོས་རེད་ལོ། གཞན་པ་ཀིཌ་སི་ལབ་ར་ཁྱོད་རང་བི་ཌི་ཡོ་ཨེཌ་ཝར་ཊའིཛ་མེན་ཊི་འདི་ཉུང་ཉུང་སླེབས་ཀྱི་རེད། ཁྱབ་བསྒྲགས་མང་པོ་སླེབས་ཀྱི་མ་རེད། ཨོ་ཁེ། ཡ་ཡ་རྒྱལ་པོ་ལགས། ཡ་ཡ། ཨ་ནི་མཐའ་མ་དེ་དེ་གཅིག་ལབ་ཡ་ཡོད་ཡ། ཚང་མ་ལ་ངས་བརྙན་ཐུང་བཟོས་དེ་ཟུར་ལ། ཨོ་ཨོ་ད་གང་ག་ལོ་ལ་ཡ་སྙིང་ཐག་པ་ནས་love you ལབ་འདུག་ད་ལ་ལྷག་དཀར་བཟང་གི། ཡ་ཡ། Bless you so much སྙིང་ཐག་པ་ནས། ད་གང་ག་ལོ་ལ་ན་ཚ་མ་སྨོན་ལམ་ཡོད་ལབ་འདུག་ཟླ་ལྷ་མོ། ཨོ་ཡ་ཟླ་ལྷ་མོ། ཨ་ནི་ལྕགས་པོ་ཅིག་ལོ་ཁྱེད་རང་། ཨ་ནི་མགྱོགས་པོ་ཐུག་གོ། ཨོ་ཡ་ཡ། ཨོ་ཨོ། ལོ། ད་ཟླ་ལྷ་མོ་ང་གཉིས་པྲོ་ཇེཀ་ཅིག་ཡོད་ད། ང་མཇུག་མ་འབྲེལ་ལི་རོ་ངས་ལབ་ལོ། ཨོ་ཡ་ཡ། ཚེ་རིང་བཀའ་དྲིན་ཆེ། ལགས་སོ་ལགས་སོ་རྒྱལ་པོ་ལགས། ཡ་ཡ། ཨ་ནི་བཞག་ལོ་ཚེ་རིང་། ཨོ་ཁེ། ཁ་ཉེར་དང་མ་སྙིང་རྗེ། ཚེ་རིང་ན་ཚ་མ་ཡིན་སྨོན་ལམ་ཡོད་ལ། ཨ་ནི་འོ་འདི་ཆགས་སོང་ར། དཔེ་ཡག་པོ་བྱུང་སོང་། ཨ་ནི་ད་ལྟ་མོ་ང་ཅི་ད་མོ་ནི་ཊའི་ཛི་ཆགས་ཚར་རེད། ད་དངུལ་འདི་ག་དུས་སླེབས་ཀྱི་ཡོད་མེད་འོ་འདི་སྒུག་ཡས་གཅིག་པོ་རེད་རོ། མཉམ་དུ་ངས་ད་ལྟ་མཐའ་མ་དེ་ལ་ང་ཟླ་ལྷ་མོ་མཉམ་དུ་པྲོ་ཇེཀ་ཅིག་ཡོད་ལ་སོ། འདི་ང་ད་ལྟ་ལབ་གི་མེད། མཇུག་མ་ད་ང་འདི་ཞེ་དགུ་ཚར་ཚར་རྗེས་མ་ལྡི་ལི་ལ་འགྲོ་རོ། ཨ་ནི་དེ་དུས་དུས་ཚོད་བཏོན་ནས་ཨ་ནི་པྲོ་ཇེཀ་འདི་ང་ལ་ད་ཁེ་ཕན་མོ་ལ་ཡང་ཁེ་ཕན་ཡོད་རེད་ཡ། མོ་ལ་མང་ཆེ་ཁེ་ཕན་འདི་མོ་ལ་ཡོད་རེད་རོ། འདི་ང་ད་ལྟ་ལབ་གི་མེད། ལགས་སོ། ཨ་ནི་དཔེ་ཡག་པོ་བྱུང་སོང་། ཨ་ནི་རྣམ་པ་ཚོ་ད་ལྟ་ཁ་སང་ནས་ང་ལ་སྟོད་ཐུང་གསར་བ་འདི་ཐོན་ཚར་རེད། ངས་དེ་པར་བཞག་གོ་རོ། ཨ་ནི་འདི་ད་ལྟ་ང་ངས་རབ་དང་རིམ་པ་མང་པོ་བྱུང་སོང་། ཨ་ནི་ངས་ག་ལེ་ག་ལེ་ཏོག་ཙམ་བཏང་གི་བཏང་གི་བྱུང་གི་ཡོད་རོ། ཨ་ནི་ད་དུང་ཡིན་ནའི་ང་ངས་ཡོད་པ་ཡིན་ན་མུ་མཐུད་ནས་ད་ག་རང་མངགས་རོགས་བྱེད་རོ། ཨ་ནི་འོ་འདི་ལབ་དགོས་བསམ་སོང་། ཨ་ནི་ད་ད་ལྟ་ངས་འདི་བྱས་ནས་ནང་ད་ལྟ་པཱ་ལགས་འདུག་བྱས་ནས་ཚེ་འདི་དང་བདུན་ཕྲག་བདུན་ཚིགས་ཀྱི་ད་ཁ་སང་བཞི་པ་ལྔ་པ་ལྔ་པ་ཆགས་ཚར་རེད། ད་བདུན་ཚིགས་སླེབས་པའི་ཉེ་བར་བདུན་ཚིགས་དྲུག་པ་རེད་རོ། ཨ་ནི་བདུན་ཚིགས་དྲུག་པ། ཨ་ནི་འདི་རྗེས་ལ་ཞག་དགུ་རོ། ཨ་ནི་མཐའ་མ་ཞག་དགུ་བར་དུ་ཨ་ནི་ད་ཅིག་གི་ཕྱག་མཆོད་འབུལ་དུ་ཚོ་མ་ཆད་པ་འདུག་བྱས་ནས་ང་རང་གིས་མུ་མཐུད་ནས་བྱེད་ཀྱི་ཡོད་རོ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། བརྙན་ཐུང་དངོས་གནས་ཡག་པོ་བྱུང་སོང་། རྟེན་འབྲེལ་བཟང་པོ་བྱུང་སོང་རོ། མི་གཞན་པ་ལ་ཅིག་མོ་རང་འདྲ་ཆ་བཞག་ན་འབྲི་སྟངས་ཀློག་སྟངས་ཅི་ཡང་མི་འདུག་རོ། ཨ་ནི་ངེད་ཀྱིས་འདུག་སེ་རབ་དང་རིམ་པ་རོགས་པ་བྱས་པ་ཡིན་རོ། ད་ཡང་རིགས་གཅིག་ད་ལྟ་སོ་སོ་གི་འབྲི་སྟངས་ཀློག་སྟངས་ཤེས་ཀྱི་ཡོད་པ་བྱས་རོ། ཡང་ཐོས་བསམ་མ་བྱས་འདུག་བྱས་ནས་དུས་ཚོད་མེད་པ་དང་བྱེད་མཁན་ཡོད་པ་ཡིན་ན་འདི་ལ་དམིགས་བསལ་གྱི་ངའི་ཀོར་སི་ཡོད་རེད་རོ། ཀོར་སི་དེ་ལ་སྒོར་མོ་1000་རེད་རོ། འདི་གི་ནང་ལོགས་ལ་ཨ་ནི་ངེད་ཀྱི་ཆ་ཚང་ཅིག་ཁྱོད་རང་ཚོ་ལ། Google AdSense Monetize གི་ད་ལྟ་ཅིག་གི་འགྲོ་སྟངས་འགྲོ་ལུགས་ཆ་ཚང་ཅིག་གི་ང་རང་རང་གིས་བྱས་ནས་ཁྱོད་རང་ཚོ་ལ་སྤྲད་ཀྱི་རེད་རོ། སོང་ཙང་འོ་འདི་ལ་ཡང་ཅིག་གི་ཁྱོད་རང་ག་ལབ་དགོས་རེད་ད། ང་ལ་ཡང་འདུག་སེ་ལས་ཀ་འདྲ་བོ་ཅིག་ཆགས་འགྲོ་གི་འདུག་རོ། ཨ་ནི་ཁྱོད་རང་ཚོ་ལ་ཕན་ཐོགས་ཕྱོགས་གཉིས་ཀ་ལ་ཕན་ཐོགས་ཀྱི་ལས་ཀ་རེད་རོ། ངས་པོ་སི་ཊར་འདི་འདིར་བཞག་གོ་རོ། ཨ་ནི་ཁ་སང་ད་ལྟ་ང་ཚོ་མི་བཞི་ལྔ་ཅིག་འདི་ནང་ལ་ཚོགས་པ་འདིའི་ནང་ལ་འཛུལ་ཡོད་རོ། ཨ་ནི་མུ་མཐུད་ནས་ད་དུང་ཡོད་པ་ཡིན་ན་ཕེབས་རོགས་བྱེད་ལབ་ནས་ཞུ་ཡ་ཡིན། དེ་ལ་ངེད་ཀྱི་ཆ་ཚང་མོ་ནི་ཊའི་ཛི་གི་པྲོ་སེ་སི་ཆ་ཚང་ངས་རོགས་པ་བྱེད། མཉམ་དུ་ང་ཚོ་ཟླ་བ་རེ་རེ་ལ་ནི་ཅིག་ཁྱོད་རང་ཚོ་ཡུ་ཊུབ་སྒང་ལ་དཀའ་ལས་དཀའ་ངལ་དང་ཅིག་གི་ག་རེ་འཕྲད་པ་ཡིན་ན་ནི་ཝ་ཊི་སི་ཨེབ་ཀྱི་ད་ལྟ་ང་རང་ཚོ་གི་ཚོགས་པ་ཅིག་བཟོས་ཡོད། འདི་ནང་ལོགས་ལ་ཁྱོད་རང་དཀའ་ལས་ག་རེ་འཕྲད་ཡོད་ན་ལབ་ནས་འགྲིག་གི་ཡོད་རེད། མཉམ་དུ་རྣམ་པ་ཚོ་ལ་ནི་ཐམ་ནེལ་བཞི། Professional Canva Pro གི་ཐམ་ནེལ་བཞི་འདུག་བྱས་ནས་ང་རང་ངོས་ནས་བཟོས་བྱས་ནས་ཨ་ནི་ཁྱོད་རང་ལ་འདུག་བྱས་ནས་ཐོབ་ཀྱི་རེད་ལབ་ནས་ཞུ་ཡ་ཡིན། འདི་ལའིཕ་ཊའིམ་པྲོ་སེ་སི་རེད། གུ་རུབ་འདི་ནང་ལོགས་སླེབས་ཚར་བའི་རྗེས་ལ་ཨ་ནི་ཁྱོད་རང་ཚོ་ཡུ་ཊུབ་ནང་ལ་དཀའ་ངལ་ག་རེ་དོགས་འདྲི་ག་རེ་ཡོད་ན་ཆ་ང་ཆུང་ངུ་ག་རེ་ཡོད་ན་ཡང་དྲིས་ནས་འགྲིག་གི་ཡོད་རེད་རོ། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། རྣམ་པ་ཚང་མ་དགའ་པོ་བྱུང་ནས་ལྕགས་པོ་ཞུ་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།